རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་འདྲི་ཞུ་ཡས་ཡིན། 2023 ཟླ་4པའི་ཚེས་10འི་ཉིན་བཀའ་ཤག་སྐབས་16པའི་བོད་ཀྱི་མ་འོངས་འགན་སྲུང་ཡིག་ཆ་དབུ་འབྱེད་སྐབས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ངོ་སྤྲོད་གསུང་བཤད་དབྱིན་སྐད་ནང་ཡོད་པ་འདི་ལྷན་རྒྱས་གསན་རོགས་གནང་། ལེ་ཚན་191ནང་གསན་ཐུབ་ཀྱི་རེད། བོད་ཀྱི་གལ་གནད་སྐོར། ས་ཁམས་ཆབ་སྲིད། བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་ཁོར་ཡུག་གི་གལ་གནད་བཅས་ཀྱི་སྐོར་ལ་ལྷན་རྒྱས་གསན་རོགས་གནང་། 192ནང་གསན་གཟིགས་ཡོང་བ་ཞུ། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་བོད་ཀྱི་གལ་གནད་སྐོར་བཞི་པ་སྟེ། རྒྱ་གཞུང་གིས་བོད་ནང་བོད་ཀྱི་རིག་གཞུང་རྩ་མེད་སྲིད་བྱུས་སྐོར་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འགྲེལ་བརྗོད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་སྲིད་བྱུས་ག་རེ་ག་རེ་འཛིན་གྱི་ཡོད་རེད་ཞེས་ད་དེ་འགྲེལ་བཤད་ཞིག་རྒྱབ་ཐུབ་དགོས་ཀྱི་ཡོད་རེད་བ། དེ་རྒྱབ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་དྲི་བ་མང་ཤོས་དེ་དེང་སང་བོད་ནང་ལ་གནས་ཚུལ་གོ་ཡ་མི་འདུག་ག་རེ་ཆགས་པ་རེད་ཞེས་སྐད་ཆ་དེ་རེད་ད། དེ་ཡིན་དུས་ཨ་ནི་དེའི་ནང་འགྲེལ་བཤད་རྒྱབ་དགོས་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་གིས་ད་ལྟ་བོད་ནང་ལོགས་ཀྱི་ཅིག་རྒྱ་ནག་གཞུང་གིས་ད་བོད་ནང་ལོགས་ལ་བོད་ཀྱི་རིག་གཞུང་རྩ་མེད་བཏང་གི་ཡོད་པ་དེ་ང་ཚོ་cultural genocide དེ་འདྲའི་གི་གནས་ཚད་དང་མཉམ་པ་ཅིག་གི་སྒང་ལ་འགྲོ་གི་ཡོད་པའི་ཐོག་ནས་ཨ་ནི་ཅིག་ང་རང་ཚོའི་གི་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་མ་འོངས་པའི་གི་ཕུགས་དམིགས་ཟིན་པའི་སྐབས་དེ་བོད་ནང་ལོགས་བོད་མི་ཚོའི་མངོན་འདོད་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གཉིས་ཀ་མཐུན་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་བོད་ནང་ཡོད་མཁན་ཚོའི་བསམ་བློ་གཞན་པ་ཞིག་བཏང་ང་ཚོ་བཙན་བྱོལ་ནང་ཡོད་མཁན་བསམ་བློ་གཞན་པ་ཞིག་བཏང་འགྲོ་བ་ཡིན་ན་ཨ་ནི་ཁོ་གོ་ཐུབ་ཡ་དེ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་རིག་གཞུང་རྩ་མེད་ཀྱི་བཏང་ཡག་གི་སྲིད་བྱུས་ད་འདིའི་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་རྩ་བའི་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཡིག་ཚོ་ལ་ཁས་ལེན་བྱས་ཡོད་རེད། རྒྱ་ནག་ཁོ་རང་ཚོའི་གི་རྩ་ཁྲིམས་དེ་ཚོ་ནང་ལོགས་ལ་དེ་འདྲས་གསལ་བསྡད་ཡོད་རེད། དེ་ཡིན་ནའི་དེ་གས་ཚང་མ་ལོགས་ལ་ཡང་ལྟོས་མེད་བྱས་ནས་ཨ་ནི་ཅིག་གང་ལྟར་བོད་ཀྱི་རིག་གཞུང་བས་ད་རྩ་མེད་བཏང་ཡག་ལ་དམིགས་ནས་ཨ་ནི་རྒྱལ་ཁབ་གཅིག་ཟེར་ཡ་དང་སྐད་ཡིག་གཅིག་དང་རིག་གཞུང་གཅིག་ད་ད་ལྟ་ཆོས་གཅིག་ཟེར་ཡ་དེ་ཡང་ང་ཚོ་རྩོད་པ་ཅིག་ཡོང་བསྡད་ཀྱི་འདུག་ཡིན་ནའི་ད་ཆོས་གཅིག་ཟེར་ཡ་དེ་ང་ཚོའི་གི་གོ་བ་ལེན་ཡ་དེ་གང་ལྟར་ཆོས་ག་རེ་ཡིན་པ་ཡིན་ནའི་ནང་པ་ཡེ་ཤུ་ཏའོ་ཀོན་ཕུ་ཤུས་ག་རེ་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོགས་ལ་ཡང་དམར་པོའི་གཞུང་གིས་ཨ་ནི་ཅིག་ཐེ་ཇུས་བྱས་བྱས་ཨ་ནི་འདིའི་བསམ་བློ་ཚང་མ་དེ་དམར་པོའི་གཞུང་དང་མཐུན་པ་བཟོ་དགོས་ཡ་གི་གནས་སྟངས་ཅིག་གི་འོག་ནས་ད་ཆོས་གཅིག་ཟེར་ཡ་སྐད་ཆ་འདྲ་བོ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། གཞན་པ་ཡང་ཚང་མ་ལོ་ནང་པ་ཡིན་ན་ནང་པ་གཅིག་ཏའོ་ཡིན་ན་ཏའོ་གཅིག་ཟེར་ཡ་སྐད་ཆ་དེ་འདྲས་གང་ཡང་མ་རེད། ཡིན་ནའི་དེ་འདྲའི་གི་ད་ཅིག་དྲིལ་བསྒྲགས་དང་ལག་བསྟར་བྱས་བྱས་ད་ལྟ་བོད་ནང་ལོགས་འདྲ་བོ་ཕྱིན་པ་ཡིན་ན་དཔེ་དེ་དེ་ཚོ་སྐོར་དེ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་དེ་འདྲའི་གི་བརྒྱུད་ནས་ད་ང་རང་ཚོ་གི་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡག་གི་སྲིད་བྱུས་དེ་རྒྱ་ནག་གཞུང་གིས་ལག་བསྟར་བྱས་དང་བྱེད་བཞིན་པ་དང་། ཨ་ནི་ད་ཅིག་འཛམ་བུ་གླིང་གཞན་པ་ནང་ལོགས་ལ་འདྲ་བོ་བྱས་ན་གདོད་མའི་མི་རིགས་ཚོ་ལ་ཡང་སྔོན་མ་ནས་དཀའ་ངལ་འཕྲད་ཡོད་རེད་བ། ཨ་མི་རི་ཀ་ཡིན་ནའི་ནེ་ཊིབ་ཚོ་དཀའ་ངལ་འཕྲད་ཡོད་རེད། ཁེ་ན་ཌ་ཡིན་ནའི་First Nation ཚོ་དཀའ་ངལ་འཕྲད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་དེ་སི་ཀན་ཌི་ནེ་བི་ཡ་དེ་ཚོ་ནང་ལོགས་ལ་ཡིན་ནའི་སཱ་མི་གི་མི་རིགས་ཚོ་ལ་དཀའ་ངལ་འཕྲད་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་ཨེ་བོ་རི་ཇིན་ཚོ་དཀའ་ངལ་འཕྲད་ཡོད་རེད། ནིའུ་ཛི་ལན་ལ་མའོ་རི་ཚོ་དཀའ་ངལ་འཕྲད་ཡོད་རེད། ཡིན་པ་ཡིན་ནའི་ད་འདི་གས་དེ་ནོར་འཁྲུལ་ཡིན་པ་ཤེས་ཀྱི་ཤེས་ཀྱི་ལ་ཡང་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལོགས་ལ་ཡང་སྲིད་བྱུས་དེ་ལག་བསྟར་བྱེད་བསྡད་ཀྱི་ཡོད་པ་དེ་ཚོའི་ཐོག་ལ་ཨ་ནི་ཅིག་འགྲེལ་བཤད་ཚད་དང་ལྡན་པ་ཞིག་བརྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེ་འདྲའི་གི་ད་གཉའ་གནོན་བཤུ་གཞོག་དང་སྲིད་བྱུས་ཟིན་པ་ལ་བརྟེན་ནས་ད་ལྟ་བར་དུ་ད་བོད་པ་157ཞིག་རང་ལུས་མེར་སྲེག་བཏང་། རེ་བ་རྒྱག་ཡ་འདི་ད་ཁོ་ཚོའི་དཀའ་ངལ་འདི་ལ་ཡང་རྒྱ་ནག་གཞུང་གིས་དོ་སྣང་ཞིག་སྤྲད་རོགས་བྱེད་ན་བསམ་བྱས། རེད་བ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཅིག་རྒྱབ་སྐྱོར་ཅིག་ཡོང་རོགས་བྱེད་རང་བསམ་བྱས་ད་མི་157གྱིས་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་ཚར་བ་རེད་བ། སྔོན་མ་དུས་ཚོད་ཅིག་ལ་ཡ་ཝེ་ཏི་ནམ་ནང་ལ་1963ཟེར་བ་ལ་ཡ་མི་གཅིག་དགེ་འདུན་པ་གཅིག་རང་ལུས་མེར་སྲེག་བཏང་བྱས་ཝེ་ཏི་ནམ་གྱི་གནད་དོན་དེ་རྒྱལ་སྤྱིའི་གནས་ཚུལ་ཅན་དུ་གྱུར་ཐུབ་པ་རེད། ད་ནང་བཞིན་གྱི་ཅེཀ་རི་པབ་ལིག་དང་དེ་ཚོ་ནང་ལ་1968དེ་བ་རང་ལུས་མེར་སྲེག་བཏང་བྱས་གནས་ཚུལ་དེ་བྱུང་བ་རེད། ད་ད་ལྟ་བོད་ནང་མི་157གྱིས་རང་ལུས་མེར་སྲེག་བཏང་བ་རེད་དེ། ཡིན་ནའི་ད་འདིའི་གི་གནད་དོན་འདི་ག་པར་སླེབས་བསྡད་ཡོད་མེད་ད་ང་ཚོ་ཤེས་བཞིན་པ་རེད། ཡིན་ནའི་ངས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། ཁོ་ཚོའི་བློས་བཏང་གནང་བཞག་པ་དེ་གས་དེ་དོན་མེད་དང་ཆུད་ཟོས་སུ་རྩ་བ་ཉིད་འགྲོ་གི་མ་རེད་ད་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། དེ་འདྲས་རེད། ད་ད་ནང་བཞིན་བྱས་ནས་ཨ་ནི་ཅིག་ད་ལྟ་ལྟ་སྲུང་དམ་དྲག་བྱེད་ཡ་ཚོ་ད་སར་ཝེ་ལེན་སི་བྱེད་ཡ་ཚོ་ཡིན་ན་རྒྱ་ནག་གཞུང་ཕལ་ཆེར་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་རྒྱལ་ཁབ་ནང་ལོགས་ཀྱི་སྲུང་སྐྱོབ་དང་རྒྱལ་ཁབ་ཕྱིའི་སྲུང་སྐྱོབ་བྱས་པ་ཡིན་ན་རྒྱལ་ཁབ་ནང་ལོགས་ལ་འགྲོ་སོང་མང་ཤོས་བཏང་མཁན་དེ་རྒྱ་ནག་གཅིག་པོ་ཆགས་བསྡད་ཡོད་རེད་བ། མ་ཤེས་པ་དེ་མ་རེད། དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་གི་ད་ལྟའི་དུས་ཚོད་དེ་ལ་ཁྲིམས་བཟོས་པ་ཡིན་ནའི་རེད། སྒྲིག་གཞི་བཟོས་པ་ཡིན་ནའི་རེད། ག་རེ་བཟོས་པ་ཡིན་ནའི་ཚང་མ་ལོག་ལ་ཡ་རྦད་དེ་འགྲེལ་བཤད་ཁོ་རང་ཚོས་གང་རྒྱབ་རྒྱབ་བཟོ་རོགས་ ཨ་ནི་རྒྱལ་ཁབ་ཀྱི་བརྟན་ལྷིང་དང་ཨ་ནི་སྲུང་སྐྱོབ་ཀྱི་ཆེད་དུ་སྤྱི་ཚོགས་བདེ་འཇགས་དང་དེ་འདྲའི་གི་མིང་ཐོག་ནས་ད་ག་རེ་ཡིན་པ་ཡིན་ནའི་འཛིན་བཟུང་བྱེད་ཆོག་གི་ཡོད་པ། ཤེས་ཡོན་པ་ཡིན་ནའི་འདྲ་འདུག་ཁོར་ཡུག་པ་ཡིན་ནའི་འདྲ་འདུག་གང་ལྟར་སུ་འདྲ་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་མིང་ཏོག་ཙམ་ཞིག་ཐོན་ཡོང་གི་འདུག་ན་ཨ་ནི་དེ་གས་ཚང་མ་ལོག་མར་ཅིག་སྟངས་འཛིན་བྱེད་ཡ། ད་དེ་ནས་ཨ་ནི་ཅིག་འཕྲུལ་རིག་གི་བེད་སྤྱོད་བཏང་ཡ་དང་དེ་ཚོ་སོགས་འདྲ་བོ་བྱིན་པ་ཡིན་ན་ཨ་ནི། ད་བཅོས་མའི་གི་རིག་རྩལ་དེ་ཚོ་བྱས་ན་སར་ཝེ་ལེན་སི་ལྟ་སྲུང་བྱེད་ཡ་དེ་ག་དེ་ཡོད་པ་རེད། ད་དགོན་སྡེ་ཁག་ཚང་མ་ནང་ལོགས་ལ་CCTV་བཙུགས་བཞག་ཡོད་རེད། གྲོང་ཁྱེར་དང་གྲོང་རྡལ་ཚང་མ་ནང་ལོགས་ལ་ཡང་CCTV་བཙུགས་བཞག་ཡོད་རེད། དེའི་གི་ཆ་ཚང་ཅིག་ལྟ་ཐུབ་ཀྱི་ཡོད་རེད། ད་ནང་བཞིན་བྱས་བྱས་ད་གློག་རྡུལ་ངོ་རྟགས་རྩད་གཅོད་བྱེད་ཡ་དེ་ཡིན་ན་Electronic Identification རང་དེ་བྱས་བྱས་གང་ལྟར་ས་ཆ་ག་པར་ཕྱིན་པ་ཡིན་ནའི་ཡིག་ཆ་འདིའི་བརྒྱུད་ནས་ག་པར་ག་པར་འགྲོ་བསྡད་མེད་ཆ་ཚང་ཅིག་ཤེས་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་Geolocation་དེ་མོ་བൈལ་སྒང་ལ་ཡང་མི་དེ་ག་པར་ག་པར་འགྲོ་གི་ཡོད་མེད་ཆ་ཚང་ཅིག་རྩད་གཅོད་བྱས་ཡོད་པ། དེ་འདྲ་བྱས་ནས་ཡོང་བསྡད་ཀྱི་འདུག་ད་ངོ་རིས་ངོས་འཛིན་བྱེད་ཡ་དེ་འདྲའི་Facial Recognition་དེ་འདྲའི་ཡོང་བསྡད་ཀྱི་འདུག་ད་དེ་འདྲའི་གི་འཕྲུལ་ཆས་ཞིག་ནས་ཁ་ཆེན་ཞིག་ད་རྒྱ་ནག་ལ་ངོ་རྒོལ་བྱས་ཚར་བའི་རྗེས་ལ་པུ་ལིས་ཚང་མས་ཀྱི་དེའི་མིག་ཤེལ་འདྲ་བོ་དེ་གོན་བྱས་ཨ་ནི་འདུག་མིག་ཤེལ་བརྒྱུད་ནས་མི་དེའི་གནས་ཚུལ་ཆ་ཚང་ཅིག་རྟོགས་ཐུབ་འདུག་རྒྱབ་ལྗོངས་ཆ་ཚང་ཅིག་འོ་འདི་འདྲའི་བྱས་ནས་ཡོང་བསྡད་ཀྱི་འདུག་ཨ་ནི་རིགས་རྫས་དབྱེ་ཞིབ་བྱེད་ཡ། ད་DNA། དེང་སང་ཁ་སང་ངས་ནིའུ་སི་ནང་ལ་ཡང་ཅིག་བལྟས་པའི་གནས་ཚུལ་ཅིག་བལྟས་དུས་ཙམ་པ་རྒྱ་མིའི་གི་ཚན་རིག་པ་ཅིག་གིས་DNA་འགྱུར་བ་བཏང་གི་འདུག་བ། ད་DNA་འདི་གའི་དེ་ཡང་བསགས་བྱས་ག་རེ་རེ་བྱེད་ཡ་ཡིན་མ་འོངས་པ། རང་བོད་རིགས་ཡོངས་རྫོགས་ཀྱི་DNA་དེ་འགྱུར་བ་བཏང་བྱས་མ་འོངས་པ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་བོད་ཟེར་ན་བོད་མི་ཟེར་མཁན་འདི་གི་ཨ་ནི་ཅིག་རྩ་བ་འཇུ་ས་མེད་མཁན་བཟོ་འདྲ་ཅིག་གི་གནས་སྟངས་དེ་འདྲ་བཟོ་མི་སྲིད་པ་རེད་མི་འདུག་བ། ཁྱེད་རང་ངོས་ནས་མིག་གི་འཇའ་རིས། ད་ལྟ་iris scan་བྱས་དུས་ཚང་མ་ལོ་ད་ག་རེ་བེད་སྤྱོད་བཏང་བ་ཡིན་ན་དེ་གའི་ཚང་མ་ལོ་མི་ལ་ཡང་མ་ཅིག་གཉའ་གནོན་ཤུགས་ཤོར་དང་སྟངས་འཛིན་བྱེད་ཡ་དེ་འདྲ་རྐྱང་རྐྱང་ཅིག་འདུག་ཕྱིན་བྱེད་བསྡད་ཀྱི་ཡོད་དུས་ད་གང་ལྟར་བོད་མི་ཚོ་ཕར་ཚུར་འགྲོ་དགོས་ཀྱི་ཡོད་ནའི་དཀའ་ངལ་རེད། ད་ནང་བཞིན་བྱས་ནས་སྐད་ཆ་བཤད་དགོས་ཀྱི་ཡོད་ནའི་དཀའ་ངལ་རེད། སོ་སོ་བསམ་བློ་བཏང་ཡ་ལས་རང་དབང་ཡོད་མ་རེད། ད་དེ་གའི་ཚང་མ་ལོ་གི་དཀའ་ངལ་འདི་སྤྲད་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ད་བཙན་བྱོལ་ནང་ལོགས་ནས་མི་གཅིག་གིས་ལས་འགུལ་སྤེལ་བ་ཡིན་ནའི་བོད་ནང་ལོགས་ལ་ཤུགས་རྐྱེན་སྤྲད་བསྡད་ཡ། སྤུན་ཀྱག་དེ་ཚོ་ཡོད་བསྡད་པ་དེ་གའི་ཚང་མ་ལོག་འདུག་བྱས་བསྡད་ཡ། བོད་ནང་ལོགས་ལ་ལས་འགུལ་སྤེལ་བ་ཡིན་ནའི་མི་གཅིག་གིས་ལས་འགུལ་སྤེལ་བ་ཡིན་ན་སོ་སོ་གི་ཉེ་འབྲེལ་དེ་གའི་ཚང་མ་ལོག་ལ་ཡ་ད་སེམས་འཚབ་བྱས་བསྡད་དགོས་འདུག་བ། ད་རིང་ངས་རང་ལུས་མེར་སྲེག་བཏང་བ་ཡིན་ན་ང་རང་གཅིག་བྱས་ན་ཤི་སྲིད་ཀྱི་རེད། གཅིག་བྱས་ན་མེ་ཚིག་བྱས་འདུག་བྱས་ནས་ལྷག་སྲིད་པ་རེད། ཡིན་ནའི་ང་རང་ལུས་མེར་སྲེག་བཏང་ཡ་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ངའི་གི་ཉེ་འབྲེལ་དེ་གའི་ཚང་མ་ལོག་དཀའ་ངལ་འཕྲད་ཡག་ཆགས་ཀྱི་འདུག་བ། ད་ཁ་སང་ཁ་ཉིན་གྱི་གནས་ཚུལ་འདྲ་བོ་དེ་ཡིན་ནའི་ད་ག་རང་ཐུགས་སུ་ཡོང་བསྡད་ཀྱི་འདུག་བོད་ནང་ལོགས་ནས། དེའི་གི་ད་Orwellian gridlock system་ཟེར་ཡ་དེ་འོ་འདུག་བྱས་བྱས་ད་ལག་བསྟར་བྱས་འདུག་ད་འདོད་འདི་ལས་ཞིབ་ཚགས་སུ་མང་པོ་ཅིག་ཁྱེད་རང་ཚོ་ད་ལྟ་ང་ཚོ་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ཚོ་ནང་ལ་ཡོད་རེད། སྤྱི་འཐུས་དེ་ནང་ལ་ཡོད་རེད། ང་ཚོ་བཀའ་ཤག་དེ་ནང་ལ་ཡོད་རེད། དེ་ཚོ་ཞིབ་ཚགས་ཞིག་གཟིགས་ཀྱི་ཡིན་པ་ཡིན་ན་ནི་གནད་དོན་ག་འདྲ་ག་འདྲ་ག་འདྲ་ཆགས་ཀྱི་འདུག་དེ་ཚོ་ལྟ་དགོས་ཀྱི་ཡོད་རེད། དེ་ནས་གནས་ཚུལ་སྟངས་འཛིན་བྱེད་ཡ་འདྲ་བོ་བྱེད་པ་ཡིན་ན་ད་གང་ལྟར་བོད་ནང་ལོགས་ལ་མི་ད་ལྟ་ཕར་འགྲོ་བཅུག་གི་ཡོད་མ་རེད། ཚུར་ཡོང་བཅུག་གི་མ་རེད། ད་ཉེ་ཆར་གཞི་ནས་ཏོག་ཙམ་འགྱུར་བ་ཕྱིན་བྱས། ད་འདི་བ་ཕར་ཚུར་འགྲོ་ཡ་འདྲ་བོ་ཅིག་འགོ་ཚུགས་ཡོང་གི་འདུག་ད་འདི་ཚོ་ཕྲན་ཁ་འདི་གི་ཡང་ཁ་ཕྱོགས་འདྲ་བོ་འདི་ག་འདྲས་འགྱུར་གི་འདུག་བསམ་བློ་འདི་ཅིག་མི་མང་ཁེ་ཕན་བསམ་བློ་བཏང་བྱེད་ཀྱི་ཡོད་རེད་པས། ཡང་འདི་གཞུང་མང་ཡང་ཅིག་ཁོ་ཟིན་ཡག་གི་ཆེད་དུ་བྱས་རེད་པས། དེ་ཚོ་ཕྲན་ཁ་དེ་ང་ཚོ་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་འདུག་དེ་དང་མཉམ་དུ་ཡང་བལ་ཡུལ་དུ་བ་མི་འདྲ་མང་པོ་སླེབས་པ་ཡིན་ན་ང་ཚོའི་གྲ་སྒྲིག་བྱེད་དགོས་ཡ་དེ་ཚོའི་ཏག་ཏག་ཅིག་ཚུལ་དང་ལྡན་པ་ཅིག་བྱེད་དགོས་ཡ་དེ་ཚོའི་བྱེད་དགོས་ཀྱི་འདུག་ཨ་ནི་ད་མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཏན་སྡོད་སློབ་གྲྭ་འདི་སྐོར་ལ་ནི་ད་ངས་ད་ལྟ་ཞུ་དགོས་ཡ་ཡོད་མ་རེད། ཁྱེད་རང་ཚང་མ་ལོ་མཁྱེན་མཁྱེན་པ་རེད། གང་ལྟར་Colonial Style Boarding School་དེ་ག་དེ་བཙུགས་བྱས་འགྲེལ་བཤད་བརྒྱབ་པའི་སྐབས་དེ་ང་ཚོ་ཕྲུ་གུ་ལ་སློབ་སྦྱོང་སྤྲད་ཡ་ལ་དགག་པ་གང་ཡང་ཡོད་མ་རེད་པ། སློབ་སྦྱོང་སྤྲད་ཡ་ལ་ང་ཚོ་རྒྱབ་སྐྱོར་ཡོད་རེད། ཡིན་ནའི་ཕྲུ་གུ་དེ་གའི་དེ་གི་ངོ་བོ་ཚང་མ་རྒྱ་རིགས་ཅན་དུ་འགྱུར་ཡ་དེ་ང་ཚོ་དགག་པ་ཡོད་རེད་མ་གཏོགས་ཅིག་གི་དེའི་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་འདུག་འགྲོ་དགོས་ཀྱི་འདུག་ཨ་ནི་ཕ་ནས་སྐྱོན་བརྗོད་རེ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 ་བྱས་ཡོང་དུས་ཙམ་པ་འདི་ལ་ཡང་ལན་འདེབས་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཤེས་དགོས་ཀྱི་འདུག་མ་གཏོགས་ཅིག་གི་གཞི་རིམ་གྱི་ཞིབ་འཇུག་བྱས་པ་འདི་གཅིག་པོ་ལ་བཞག་བྱས་ཨ་ནི་དྲི་བ་གཞན་པ་དེ་འདྲ་སླེབས་པ་ཡིན་ན་ལན་ག་འདྲ་རྒྱབ་ཡང་དྲི་བ་དེ་འདྲ་སླེབས་ཡོང་དུས་ལན་རྒྱབ་མ་ཤེས་ན་ཁག་པོ་འདུག་བ། དེ་ཡིན་དུས་བོད་ནང་གནས་ཚུལ་ཤེས་མཁན་ཚོ་མཉམ་དུ་ཡང་པ་ར་པ་ར་ལ་གོ་བསྡུར་བྱེད་དགོས་ཡ་དེ་ཚོ་གནས་ཚུལ་ག་འདྲ་ཆགས་ཀྱི་འདུག་རྒྱུ་མཚན་ག་རེ་བསྟན་གྱི་འདུག་ཚང་མ་ལོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ནང་བཞིན་ད་ཆོས་ལུགས་ཆབ་སྲིད་ཅན་དུ་འགྱུར་ཡ་སུ་རུ་ཕྱིན་པ་ཡིན་ན་ད་དགོན་པའི་གི་གྲངས་ཀ་མང་། དགེ་འདུན་པའི་གྲངས་ཀ་ཉུང་རུ་ཕྱིན་པ་ནས་བྱས་བྱས་བོད་ནང་ལོགས་ལ་ཡང་ད་ཅིག་ལྟ་སྲུང་བྱེད་ཡ་ཚོ་དཔེ་དམ་པོ་ཞེ་པོ་ཅིག་བསླབ་གཞི་ཚོ་ཡིན་ནའི་རྒྱ་ནག་དམར་པོའི་གཞུང་གི་འཛིན་སྐྱོང་ཡིན་པ་ཡིན་ནའི་ད་ས་གནས་ཀྱི་དམར་པོའི་གཞུང་གི་ཡན་ལག་གི་སྡེ་ཚན་ཚང་མ་ལོ་སྐུ་ཚབ་ཡོང་དགོས་ཡ། ཕར་ཚུར་འགྲོ་འོང་ཡིན་པ་ཡིན་ནའི་དཀའ་ངལ་རང་ད་སྤྲུལ་སྐུའི་ཡང་སྲིད་ཡན་ཆད་ལ་ཡིན་པ་ཡིན་ནའི་ཐེ་བྱུས་བྱེད་ཡ་འགོ་ཚུགས་ཡོང་གི་ཡོད་རེད་པ། དེ་ཚང་མ་ལོ་ཆབ་སྲིད་ཀྱི་ཨ་ནི་དགོས་པ་ལ་བརྟེན་བྱས་རྒྱ་ནག་གཞུང་གིས་བྱེད་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་ངས་རྒྱ་ནག་གཞུང་ལ་ཡང་གོ་བརྡ་ག་རེ་སྤྲད་དགོས་ཡོད་ཟེར་ན། མ་འོངས་པ་དུས་ཚོད་ག་འདྲ་ཅིག་ཤར་བ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་འཚོལ་དགོས་ཡ་དུས་ཚོད་ག་འདྲ་ཅིག་ཤར་བ་ཡིན་ནའི་དེའི་སྐབས་དེ་ལ་རྒྱ་ནག་གཞུང་གིས་གལ་སྲིད་ཡང་སྲིད་ཅིག་འཚོལ། ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་གལ་སྲིད་རང་དབང་མེད་པའི་བོད་ལ་རང་དབང་མ་ཐོབ་བྱས་དེ་འདྲ་ཅིག་གནས་དགོས་ཡ་གི་གནས་སྟངས་བྱུང་བ་ཡིན་ན། ཁྱེད་རང་ཚོ་ལ་ཡ་མི་ཚེ་གང་ཚང་གཅིག་གི་མགོ་ན་ཡ་གི་རྙོག་དྲ་ཅིག་དགོས་ཀྱི་འདུག་གས་དགོས་ཀྱི་མི་འདུག་དེ་བསམ་བློ་བཏང་དགོས་ཡ་ཆགས་བསྡད་ཡོད་རེད་ད་ཟེར་ནས་རྒྱ་ནག་འགོ་ཁྲིད་ཚོ་ལ་ཡ། རེད་བ། དེ་དུས་ཚོད་གཅིག་ལ་ཡ་དཀའ་ངལ་འཕྲད་བྱས་གནས་ཚུལ་སེལ་བྱས་འགྲོ་ཡ་ཞིག་མ་རེད་བ། པཎ་ཆེན་རིན་པོ་ཆེའི་ཡང་སྲིད་དང་འབྲེལ་བྱས་སྔོན་མ་ཟླ་ཉིན་དུ་བ་ངས་ཨ་མི་རི་ཀར་ལབ་ཡིན། རྒྱ་ནག་གཞུང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་གནང་བཞག་པ་འདི་བདག་པོ་རྒྱག་མ་ཐུབ་པ་འདི་ཁོ་ཚོའི་ནོར་འཁྲུལ་ཆེན་པོ་བྱུང་བ་རེད། ཐབས་ཇུས་ཀྱི་དེ་བྱུང་བ་རེད་ཟེར་ལབ་ཀྱི་ཡོད། ད་མ་འོངས་པ་ཡིན་པ་ཡིན་ནའི་རྒྱ་ནག་ངོས་ནས་ཅིག་འཚོལ་རྩིས་བྱས་པ་ཡིན་ན་དེ་རྒྱ་ནག་གིས་བདམས་པ་འདྲ་བོ་བྱིན་པ་ཡིན་ན་དེ་སུ་གཅིག་ལ་ངོས་འཛིན་བྱེད་ཀྱི་མ་རེད་བ། ད་ལྟ་པཎ་ཆེན་རིན་པོ་ཆེའི་ཉམས་མྱོང་དེ་ནས་ང་ཚོ་ཤེས་ཀྱི་ཡོད་རེད་བ། ད་རྒྱལ་སྤྱིའི་གི་ངོས་འཛིན་བྱེད་ཀྱི་མ་རེད་ལ་བོད་ནང་ལོགས་ལ་ངོས་འཛིན་བྱེད་ཀྱི་མ་རེད། ཡིན་ནའི་རྙོག་དྲ་དེ་མི་ཚེ་གཅིག་འགྲོ་གི་རེད་བ། དེ་རྒྱ་ནག་འགོ་ཁྲིད་ཚོས་བསམ་བློ་བཏང་དགོས་ཀྱི་འདུག་བྱས་རྗེས། འོ་དེ་འདྲས་རེད། ད་མདུན་སྐྱོད་ཀྱི་ལམ་བུ་འདི་ག་དེ་ང་ཚོ་དཀའ་ངལ་འདི་ག་དེ་བོད་ཀྱི་གལ་གནད་སྐོར་འདུག་ཟེར་རེད། བོད་ནང་ལོགས་ལ་ཡང་ཛ་དྲག་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དང་དེ་ཚོ་འདི་ག་བྱས། ད་འདི་ལ་ཐབས་ལམ་འདི་ཨ་ནི་ད་དབུ་མའི་ལམ་ཆགས་ཀྱི་འདུག་ཟེར་ཡ་དེ་རེད། ད་དབུ་མའི་ལམ་འདི་འགྲེལ་བཤད་ད་སྣ་ཚོགས་དེ་སྔའི་རྒྱབ་མཁན་མང་པོ་བྱུང་ཡོད་རེད། ད་ལྟ་ང་ཚོའི་བཀའ་ཤག་སྐབས་16པའི་གི་གང་ལྟར་མཐའ་གཉིས་སུ་མ་ལྷུང་བའི་གི་ལམ་ཁ་དེ་ཨ་ནི་སྔ་མོ་བོད་རང་བཙན་ཡིན་པའི་གནས་བབ་དང་ད་ལྟ་བོད་དེ་རྒྱ་ནག་དམར་པོའི་གི་བཙན་འཛུལ་འོག་ཡོད་པའི་དེ་གཉིས་དེ་གི་མཐའ་ནས་ཨ་ནི་དབུ་མའི་གི་ལམ་ཁ་སྟོན་ཡ་ཅིག་དེ་འདྲ་ཅིག་ལ་གོ་བ་ལེན་བྱས་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཁོ་གནས་སྟངས་དང་མང་པོ་ཅིག་ལ་ཡ་ལྟ་བྱས་འགྲོ་དགོས་ཡ་ཆགས་ཀྱི་རེད། ཨ་ནི་དབུ་མའི་ལམ་གྱི་བྱུང་རིམ་དང་དེ་ཚོ་གི་ཡིག་ཆ་དེ་ནང་ཕྲན་བུ་ཅིག་བཀོད་བཞག་ཡོད། གལ་སྲིད་དོ་སྣང་བྱུང་མེད་ན་ཡང་དེ་ཡིག་ཆ་དེ་ང་ཚོ་གནས་ཚུལ་ཆ་ཚང་ཤེས་མཁན་དེ་གའི་དེ་གཅིག་པུ་ཆེད་དུ་མ་རེད། ཡིག་ཆ་འདིའི་ནང་ལོགས་ལ་དུམ་བུ་གཅིག་འདི་ང་ཚོ་ཆབ་སྲིད་ཀྱི་ཞུ་གཏུག་བྱེད་ག་འགྲོ་བའི་སྐབས་དེ་ཞུ་དགོས་ཡ་གི་གནས་སྟངས་གཅིག་ཆགས་འགྲོ་གི་རེད། རེད་བ། ཡིག་ཆ་འདི་ནས་ཁག་གཅིག་འདི་ང་རང་ཚོ་སྤྱི་ཚོགས་བདེ་དོན་རང་གི་ཆེད་དུ་ཡང་གཅིག་རོགས་དངུལ་སྤྲད་མཁན་གྱི་སྦྱིན་བདག་དང་དེ་ཚོ་ཚན་ཁག་ལ་ཡ་འབྲེལ་བ་བྱེད་ཡ་གི་ཆེད་དུ་ཆགས་འགྲོ་གི་རེད། ཨ་ནི་གཙོ་བོ་དེ་དུམ་བུ་གསུམ་པ་འདི་ད་ང་རང་ཚོ་རང་གི་འཛིན་སྐྱོང་ནང་ལ་ཡ་ལས་ཀ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེའི་གནས་སྟངས་དེ་སླེབས་ཀྱི་ཡོད་རེད། ད་དེ་ནས་ང་ཚོའི་བྱེད་སྒོ་ཁག་དེ་གཙོ་བོ་གསུམ་ལ་དབྱེ་བ་ཕྱེ་བྱས། དང་པོ་དེ་བོད་དོན་བདེན་མཐའ་གསལ་ཐབས་ལབ་ནས་ད་ལེའུ་དང་པོ་དེ་འདུག་བྱས་ནས་བཀོད་བཞག་ཡོད་རེད། ད་བོད་དོན་བདེན་མཐའ་གསལ་ཐབས་དེ་ད་དབུ་མའི་ལམ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་གནང་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་སྤྱི་མོས་ཀྱིས་གཏན་ལ་ཕབ་པ་རེད་བ། སྤྱི་མོས་གཏན་ལ་ཕབ་ཡག་གི་གཞི་དེ་ཡང་ཨ་ནི་མང་ཚོགས་ཀྱི་བསམ་ཚུལ། མི་མང་མང་ང་ཅིག་གི་དགོངས་པ་དང་བསྟུན་བྱས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དབུ་མའི་ལམ་ལ་ཤར་བསྐྱོད་གནང་ཡག་གི་གནས་སྟངས་ཚོ་འདུག་བྱས་ནི་རེད། དེ་ཡིན་དུས་ད་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱེད་ཡག་གི་ཆེད་དུ་ང་ཚོ་དེའི་ནང་ལོགས་ལ་ད་བྱུང་རིམ་འདྲ་བོ་ཅིག་སྙིང་བསྡུས་ཅིག་གང་ལྟར་59ནས་བྱས་བྱས་ད་ལྟ་བར་དུ་གི་གནས་སྟངས་ག་རེ་བྱུང་ཡོད་མེད་འདི་གས་དེ་ཞུས་ཡོད་རེད། ད་དེའི་ནང་ནས་གལ་ཆེ་ཤོས་འདྲ་བོ་དེ་ག་རེ་རེད་ཟེར་ན། ང་ཚོ་འབྲེལ་མོལ་དང་ཞི་མོལ་དང་འདི་ཚོ་ད་ཞི་མོལ་དངོས་སུ་འགོ་བཙུགས་པའི་སྐབས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རང་གི་ཨ་ནི་ངོ་བོ་ཐོག་ནས་ང་ཚོ་བྱས་ཏེ་བཀའ་ཤག་གི་དམ་བཅའ་རེད།